ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་དགོས་རེད། ད་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་བརྙན་ཐུང་དེ་འདྲའི་24བ་དེ་ཅིག་བཟོ་གི་ཡོད་རེད་བ། ད་འདི་བཟོ་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ནི་ད་ལྟའི་ཆ་ལ་ཡང་ཕའི་གནས་ཚུལ་གསར་བ་ཡིན་ན་རེད། དེ་འདྲ་འགྱུར་བ་གསར་བ་མང་པོ་ཞིག་སླེབས་ཡོད་པ་སོང་ཙང་ཨ་ནི་དེ་ཚོ་མགོ་ཚོས་ཀྱི་ཆེད་དུ་ཨ་ནི་དེ་རིང་འདི་ལ་ད་བརྙན་ཐུང་24བ་དེ་བཟོ་གི་ཡོད། ད་སྤྱིར་བཏང་ད་ལྟ་བར་དུ་བརྙན་ཐུང་མང་པོ་ཞེ་པོ་ཞིག་བཟོས་ཡོད་ར། ཨ་ནི་ད་ཁ་ཤས་ཏོག་ཙམ་ད་ལྟ་ཡ་ཡང་ཉོབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་ཕའི་གནས་ཚུལ་ཡིན་ན་རེད། ཨ་ནི་དེ་གི་འགྱུར་བ་དེ་ཛ་དྲག་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་ཡང་ཁོ་ཉི་མ་ཉི་མ་ལ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་24ནང་ལ་ད་སྐད་ཆ་བཤད་ཡ་གི་གནད་དོན་འདྲ་བོ་ད་ཨ་ནི་ད་གསུམ་ཙམ་ཅིག་སྐོར་ལ་ཆགས་ཀྱི་རེད་བ། ད་གནད་དོན་དང་པོ་དེ་ད་གལ་ཆེ་ཤོས་རེད། ད་ནི་ད་ལྟའི་ཆ་ལ་ད་ཕའི་འགྱུར་བ་ག་རེ་སླེབས་རེད། ད་ལྟའི་ཆ་ལ་ཕའི་གནས་ཚུལ་གསར་བ་ག་རེ་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ཨ་ནི་གནད་དོན་གཉིས་པ་དེ་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲ་གྲོས་མོལ་བྱེད་སྐད་ཆ་ཞིག་སླེབས་ཀྱི་ཡོད་རེད་བ། ཨ་ནི་ད་དེ་གྲོས་མོལ་དེ་ད་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་ཡི་འདུག་ཨ་ནི་དེ་ཡང་སྙིང་ཕན་ཚུན་གཉིས་ཆ་གི་དེ་འདྲ་གི་གུ་ཡངས་བྱེད་ཐུབ་པའི་གྲོས་མོལ་ཞིག་རེད་འདུག་རེད་མི་འདུག་ལབ་མཁན་དེ་ཨ་ནི་ད་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ཨ་ནི་གནད་དོན་གསུམ་པ་དེ་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་གི་ངོས་ནས་ཨ་ནི་དེ་འདྲའི་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཅིག་རེད། ཨ་ནི་དེ་མཉམ་དུ་ཨ་རི་གི་ད་སྲིད་འཛིན་བྷའི་ཌེན་གྱིས་ད་དེ་རིང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་སྙིང་ཁ་པར་བཏང་གི་རྒྱུ་མཚན་དང་ཨ་ནི་ཨ་རི་ངོས་ནས་དེ་འདྲའི་ར་ཤི་ཡ་ལ་སྐྱོན་བརྗོད་ག་རེ་བྱས་རེད་ལབ་མཁན་དེའི་སྐོར་ལ་ཨ་ནི་ད་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་རིང་གི་གནད་དོན་དང་པོ་དེ་ལ་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་གནས་ཚུལ་གྱི་འགྱུར་བ་ཡིན་ན་ར་ཨ་ནི་ཡག་སྡུག་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་དེ་འདྲའི་གི་འགྱུར་བ་དེ་ཡག་ག་ཕྱོགས་ལ་འགྲོ་ཡ་ཅིག་གང་ཡང་མི་འདུག་རེད་བ། ཨ་ནི་ད་ཁ་སང་སྔོན་མ་ལ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་འཛིང་བསྡད་ཅིག་ད་ཨ་ནི་ཕན་ཚུན་བར་ལ་དེ་འདྲའི་གི་ད་འཛིང་མོ་ཤུགས་ཆེ་བོ་བྱས་ཅིག་དེ་འདྲ་ཅིག་དེ་རེད་ཤག་རེད་བ། ད་ད་རུང་ཁ་སང་སྔོན་མ་དང་བསྡུར་བ་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་བས་དེ་ཞེད་སྣང་ཚ་རུ་བཏང་གི་འདུག་རེད་བ། ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཅིག་ལ་དེ་འདྲའི་འབམ་གཡུག་ཡ་འདྲ་བོ་དང་ཨ་ནི་དེ་འདྲའི་གི་གྲོང་ཁྱེར་གཏོར་སྐྱོན་བཏང་ཡ་དེ་ཁ་སང་སྔོན་མ་ལ་ཞེད་སྣང་ཚ་འདུག་རེད་བ། ད་དེ་སྤྱིར་བཏང་གི་མདང་དགོང་བརྙན་ཐུང་དེ་ལབ་ཡ་ལབ་ཡིན་པ། ད་གང་ལྟར་ཁོ་མདང་དགོང་དང་དེ་རིང་བར་ལ་དེ་འདྲའི་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་མ་རེད། ཉི་མ་མང་པོ་ཞིག་དེ་འདྲ་སོང་ཙང་གང་ལྟར་གཅིག་པ་རང་རེད་ཤག་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པོལ་ལབ་མཁན་དེ་ལ་ཨ་ནི་དཔེ་ར་ཤི་ཡའི་ངོས་ནས་ད་དེ་འདྲའི་འབམ་ཞེད་སྣང་ཚ་གཡུག་གི་རེད། ཨ་ནི་དེ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་གི་འདུག་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་ད་དེ་འདྲའི་ར་ཤི་ཡས་ད་རེད་ད་འབམ་གཡུག་ཡས་དང་འདྲ་མ་འདྲ་བྱེད་རྒྱུ་དེ་ང་ཚོ་ཡི་ད་ས་ཊ་ལའིཊ་མར་བསྟན་གྱི་འདུག་བ། ཨ་ནི་དེ་ཚོ་ལྟ་ནས་དཔེ་ཞེད་སྣང་ཚ་བོ་ཞེ་པོ་ཟེར་ཡོད་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་དཔེ་ར་ཤི་ཡས་དེ་འདྲའི་གཏོར་སྐྱོན་བཏང་ཡ་དང་འདྲ་མ་འདྲ་བྱས་པ་ནི་དེ་ལ་ཕར་ཡུཀ་རེན་གྱི་དམག་མི་ཡིན་ན་ར་ཨ་ནི་མི་མང་དེ་ཚོ་གིས་ཤུགས་ཆེ་བོ་ཞིག་བཀག་གི་ཡོད་སོང་ཙང་ཨ་ནི་ད་ལྟ་བར་དུ་ཟ་ཐུབ་སྐྱོ་འདྲ་བོ་དང་དེ་འདྲའི་གི་སྐད་ཆ་ཅིག་ད་ལྟ་གས་གོ་ཡ་ཞིག་མི་འདུག་རེད་བ། ད་ཡུཀ་རེན་གྱི་གྲོང་ཁྱེར་འདྲ་བོ་དང་ད་ས་ཁུལ་ཁ་ཤས་ཅིག་ད་ར་ཤི་ཡའི་དམག་མི་ཟིན་བསྡད་དེ་ཡིན་ན་ཡང་ད་ལྟ་རྦད་དེ་ཚང་མ་ཟ་ཐུབ་པའི་འདྲ་བོ་དང་དེ་འདྲའི་ད་སྐད་ཆ་དེ་འདྲ་ཅིག་ད་ལྟ་གས་གོ་ཡ་དེ་འདྲ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཕར་འཛིང་བསྡད་ཅིག་དང་དེ་འདྲ་ཅིག་མེད་འདུག་ཨ་ནི་གནས་ཚུལ་དེ་ཡག་གི་ཕྱོགས་ལ་འགྲོ་ཡ་འདྲ་བོ་དང་དེ་འདྲ་ཅིག་ད་ལྟ་གས་མི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་གལ་ཆེ་བོ་ཅིག་ག་རེ་བྱས་རེད་ཟེར་ན་ད་དེ་རིང་ད་ལྟ་དེ་གི་ད་ད་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ལབ་མཁན་ད་ལྟ་དེ་གི་ད་ག་རེ་ཟ། འཇར་མ་ནི་གི་དེ་འདྲ་གི་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་གི་དེ་རིང་ད་སྤྱིར་བཏང་ཁོ་ཡི་སྐད་ཆ་བཤད་ཡས་དེ་ད་འཇར་མ་ནི་གཅིག་པུ་མ་རེད། ད་ད་ལྟའི་ཆ་ལ་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་རེད། ཨ་ནི་ད་ཨ་རི་དང་ཁེ་ན་ཌ་དེ་ཚོ་ཚང་མ་ནང་ལ་ཁོ་ད་སྐད་བཏང་ནས་སྐད་ཆ་བཤད་བཅུག་ཡོད་རེད་བ། ཁེ་ན་ཌ་གྲོས་ཚོགས་ནང་སླེབས་རེད། ཨ་རི་གྲོས་ཚོགས་ནང་སླེབས་རེད། ཨ་ནི་ད་ལྟ་དེ་གི་དབྱིན་ཇི་གི་གྲོས་ཚོགས་ནང་སླེབས་རེད། ཨ་ནི་འཇར་མ་ནི་གྲོས་ཚོགས་ནང་ད་ཁོ་མང་པོ་ཞིག་འདི་སྐད་ཆ་བཤད་སླེབས་རེད་བ། ཨ་ནི་ད་སྐད་ཆ་བཤད་ཚུལ་ནང་ལ་མང་ཆེ་ཁོ་ཡི་ད་ཁོ་རང་གི་ཆ་རྐྱེན་དེ་ཡིན་ན་ར་ཨ་ནི་དེ་སྐད་ཆ་གལ་ཆེ་ཤོས་དེ་ག་རེ་བཤད་རེད་ཟེར་ན་ད་ཡུ་རོབ་དང་ཚོ་རྒྱབ་སྐྱོར་བྱེད་ཀྱི། ཨ་ནི་དེ་ལས་གལ་ཆེ་ཤོས་དེ་ཨ་ནི་ནོ་ཕ་ལའི་ཛོན་ལབ་མཁན་དེ་ད་བཀག་རོགས་བྱེད་ལབ་ཀྱི་རེད། ད་ནོ་ཕ་ལའི་ཛོན་ལབ་ན་ངས་མང་པོ་ལབ་ཚར་མ། ད་དེ་གི་ཡུཀ་རེན་གྱི་བར་སྣང་ནང་ལ་དེ་འདྲ་ར་ཤི་ཡའི་གནམ་གྲུ་མ་བཏང་ཡ་གཅིག་རེད། ཨ་ནི་གལ་སྲིད་གནམ་གྲུ་ཡོང་བ་ཡིན་ན་ཨ་ནི་ནེ་ཊོ་གི་དེ་འདྲ་གི་ད་ག་ལབ་རེད་ད། གནམ་གྲུ་བཏང་ཅིག་གཏོར་རོགས་བྱེད་སྐད་ཆ་དེ་བཤད་ཀྱི་རེད་བ། ད་སྤྱིར་བཏང་ང་ཚོ་ངའི་གནས་ཚུལ་ལྟ་ག་འགྲོ་བ་ནི་ཆབ་སྲིད་ཀྱི་འཕོ་འགྱུར་དང་འགྱུར་བ་ཨ་ནི་ད་དཔེ་སྤྱིར་བཏང་གི་དེ་གཞི་རྩའི་གི་ད་ཆབ་སྲིད་འགྲོ་སྟངས་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ལྟ་ཛེ་ལན་སི་ཀི་གིས་བསྟན་བཞག་རྒྱུ་ཆ་རྐྱེན་དེ་འགྲུབ་མ་ཐུབ་པ་ཅིག་རེད་ལབ་ཀྱི་རེད་བ། ད་ཡིན་ན་གང་ལྟར་ཁོ་གྲོས་ཚོགས་ག་པར་འགྲོ་བ་ཡིན་ན་ཁོས་རྟག་པར་རེ་བཞིན་ད་དེ་སྐད་ཆ་དེ་བཤད་བསྡད་ཀྱི་རེད། ཛེ་ལན་སི་ཀི་དེ་རོགས་པ་བྱེད་རོགས་བྱེད་ཟེར་བ། ད་སྤྱིར་བཏང་ད་འཇར་མ་ནི་གྲོས་ཚོགས་ནང་ལ་ཡིན་ན་ག་རེད། ཨ་ནི་ད་འཇར་མ་ནི་གྲོས་ཚོགས་དེ་རིང་རེད་བ། ཨ་ནི་ཁ་སང་ཉི་མ་ཨ་རི་གི་གྲོས་ཚོགས་དབྱིན་ཇི་གི་གྲོས་ཚོགས་དེ་ཚོ་ཚང་མ་ནང་ཁོས་རེ་བ་དེ་བྱས་རེད་བ། ད་ཡིན་ན་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་རུང་ཡང་དེ་ད་ཁོང་རང་གིས་ཅིག་ལབ་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་དེ་འདྲའི་ལབ་དགོས་རྒྱུ་མཚན་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་གྱིས་ད་དེའི་རྒྱབ་ལོགས་ལ་འཆར་གཞི་དང་དེའི་རྒྱབ་ལོགས་ལ་ཐབས་ཇུས་ག་རེ་འདིང་གི་རེད་ལབ། ད་ཁ་ཤས་ག་རེ་ཟེར་གྱི་རེད་ཟེར་ན་ཡང་མིན་ན་ད་ཡུཀ་རེན་གྱི་སྲིད་འཛིན་དེ་དེ་འདྲ་སྲིད་འཛིན་བྱས་རྗེས་དེ་འདྲ་ལོ་མང་པོ་ཞེ་པོ་དེར་འགྲོ་ཡོད་མ་རེད་བ། ཨ་ནི་དམིགས་བསལ་གྱི་ཆབ་སྲིད་ལ་འཛུལ་བྱས་དེ་འདྲ་གི་ཉམས་མྱོང་ཞེ་པོ་ཡོད་དེར་མ་རེད་བ། འོ་དེ་འདྲ་སོང་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་རྦད་དེ་ཨ་རི་དང་ཡུ་རོབ་ནེ་ཊོ་དེ་ཚོ་ལ་བརྟེན་ཡ་མང་དྲགས་ཀྱི་རེད་ལབ་མཁན་ཅིག་ལབ་ཀྱི་རེད་བ། ཁ་ཤས་ཀྱིས་ད་དཔྱད་པ་བྱེད་སྟངས་རེད་ད། ཨ་ནི་ཁ་ཤས་ག་ལབ་ཀྱི་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཛེ་ལན་སི་ཀི་དེ་འདྲ་ཤུགས་ཆེ་བོ་ཞིག་ཕར་བསྟན་རྒྱུ་མཚན་ཅིག་ག་རེ་ཟེར་ན་ཨ་ནི་ད་དེ་རེད་ག་རེ་ཟེར། ནེ་ཊོ་དང་ཨ་ནི་དེ་འདྲ་ཨ་རི་དང་དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེ་ཁུར་བྱས་ཨ་ནི་ཕར་ར་ཤི་ཡ་མཉམ་དུ་གྲོས་མོལ་བྱས་ན་ར་ཨ་ནི་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་དེ་གི་གང་ལྟར་ཤུགས་རྐྱེན་དང་དེ་འདྲ་གི་ད་གནོན་ཤུགས་ཤིག་ཁུར་བྱས་ཨ་ནི་ད་ཡུཀ་རེན་གྱི་བསམ་པ་ནང་ལ་ཅིག་འགྲུབ་ཡས་ཀྱི་ཆེད་དུ་ཨ་ནི་དེ་ད་ལྟའི་ཆ་ལ་དེ་འདྲ་གི་ད་རེ་བ་ཞིག་རྒྱག་གི་ཡོད་ལ་ད་རེ་བ་དེ་འགྲུབ་ཀྱི་མེད་པ་ཡིན་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན་ཨ་ནི་ད་ལྟ་དེ་ག་རེ་ཟ། ད་ཁ་སང་ཉི་མ་ད་འདི་གི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་བརྒྱབ་རེད་བ། ཡུཀ་རེན་ཟ་ག་སླེབས་རེད་བ། སྤྱི་ཟླ་2པའི་ཚེས་24ལ། ཨ་ནི་དེ་འགོ་བཙུགས་པ་ད་རང་སང་ཉིན་གནངས་ཉིན་དེ་ལ་ཡུཀ་རེན་གྱི་ངོས་ནས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ནང་ལ་དེ་འདྲ་ཁྲིམས་གཏུགས་རེད། དེ་ལ་ང་ཚོ་ག་རེ་ཟེར་International Court of Justice ལ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་དེ་འདྲ་གི་རྒྱལ་སྤྱིའི་ཁྲིམས་ཁང་ནང་ལ་ཁྲིམས་གཏུགས་རེད། ད་ལྟ་ར་ཤི་ཡ་བྱས་དེ་རྩ་བ་ནས་བྱེད་སྟངས་དེ་འགྲིག་མ་སོང་། ཨ་ནི་དེ་རྦད་ཁྲིམས་འགལ་རེད་ལབ་ནས་དེ་ལ་ཁྲིམས་ཞུ་གཏུག་བརྒྱབ་རེད། ད་ཞུ་གཏུག་བརྒྱབ་བྱས་དེ་རིང་དེ་ཚོ་ད་ལྟ་ཞུ་གཏུག་དེ་སྒང་ལ་ཁོ་ཚོ་གི་ད་འོས་ཤོག་བླུག་ཡ་འདི་འདྲ་ཡོང་གི་ཡོད་རེད་བ། ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱི་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་ཁྲིམས་དཔོན་13གྱིས་ད་འོས་ཤོག་བླུགས་བྱས་ད་ལྟ་ག་རེ་ཟེར་ཡུཀ་རེན་ལ་རྒྱབ་སྐྱོར་བྱས། ད་ཡུཀ་རེན་གྱི་ད་ལྟ་ཁྲིམས་གཏུག་རྒྱུ་དེ་ཡུཀ་རེན་ཐོབ་སོང་། ཨ་ནི་ར་ཤི་ཡ་ཤོར་སོང་། རྡོག་རྡོག་ར་ཤི་ཡ་བྱེད་སྟངས་དེ་འགྲིག་མ་སོང་ལབ་ཀྱི་རེད། ཨ་ནི་དེ་འདྲའི་ཁྲིམས་དཔོན་གཉིས་ཙམ་ཅིག་ད་གང་ལྟར་འདི་ར་ཤི་ཡ་ལ་རྒྱབ་སྐྱོར་བྱས་རེད་བ། ད་ཁ་སང་ཉི་མ་སྤྱི་བཏང་དང་པོ་ད་ལྟ་དེ་གི་ཡུཀ་རེན་གྱི་དེ་འདྲ་གི་ད་འཛམ་གླིང་རྒྱལ་སྤྱིའི་ནང་ལ་དེ་ཁྲིམས་ཁང་ལ་ཞུ་གཏུག་རྒྱག་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་ལ་སྐུ་ཚབ་ག་རེ་བཏང་ཡ་མ་རེད། དེ་གི་ཁྲིམས་ཁང་ནང་ལ་རེད་བ། འོ་གང་ལྟར་དེ་འདྲ་གི་རྒྱུ་མཚན་དེ་ཅག་ཨ་ནི་ད་དེ་རིང་ཁྲིམས་ཁང་དེ་ནི་གང་ལྟར་ཁྲིམས་དཔོན་13གྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱས་བྱས་ཐོབ་པ་ཡིན་ལབ་རེད་བ། ད་ལྟ་ཡུཀ་རེན་དེ་ད་དེའི་ནང་ནས་ང་ཚོ་ཡི་གནས་ཚུལ་ཁྱད་མཚར་བ་ཞིག་ག་རེ་གོ་སོང་ཟེར་ན་དེ་ཁྲིམས་དཔོན་13ནང་ནས་ཁྲིམས་དཔོན་གཅིག་རྒྱ་གར་ཆགས་ཀྱི་ཡོད་རེད། དེ་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན་ད་འདི་ལབ་ཀྱི་རེད། ཇ་སི་ཊིས་བན་དཱ་རི་ལབ་མཁན་མི་ཅིག་ཡོད་རེད། ད་ཁོ་རྒྱ་གར་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་གི་ཁྲིམས་དཔོན་དེ་གི་ད་ལན་སུ་ལ་རྒྱབ་སྐྱོར་བྱས་རེད་ཟེར་ན་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་རེད། ཡུཀ་རེན་ལ་འོས་ཤོག་བླུགས་རེད། ད་ར་ཤི་ཡ་འགྲིག་མ་སོང་། ར་ཤི་ཡ་བྱེད་སྟངས་དེ་དཔེ་ཁྲིམས་འགལ་རེད་ཟེར་བ། ཨ་ནི་དེ་ལབ་པ་དང་ལམ་སང་རྒྱ་གར་གཞུང་གི་ངོས་ནས་ད་ག་ལབ་ད་སྐད་ཆ་ཡིན་ན་རེད། ག་རེ་བཤད་ལབ་ན་ཨ་ནི་ད་ལྟ་དེ་ཁྲིམས་དཔོན་དེ་དང་ང་ཚོ་གཞུང་གཉིས་བར་ལ་འབྲེལ་བ་གང་ཡང་མེད། ད་རྡོག་རྡོག་ག་རེ་ཟེར་ན་ད་ཁྲིམས་དཔོན་གྱི་དེ་གི་ཐག་གཅོད་བྱེད་རྒྱུ་དེ་ཁོ་རང་མི་སྒེར་བ་ཞིག་ཐག་གཅོད་བྱེད་ཀྱི་མ་གཏོགས་ཨ་ནི་ང་ཚོ་གཞུང་དང་ཨ་ནི་ཁྲིམས་དཔོན་བར་ལ་འབྲེལ་བ་གང་ཡང་མེད་ཟེར་དེ་འདྲ་གི་ད་དཔེ་བར་ཐག་ཅིག་བཞག་རེད་ད་རེད་བ། ད་རྡོག་རྡོག་དེ་གི་གང་ལྟར་ར་ཤི་ཡ་ལ་བརྟེན་འགལ་དང་དེ་འདྲ་གི་གནས་ཚུལ་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་རྒྱ་གར་གཞུང་ངོས་ནས་ལམ་སང་དེ་འདྲ་གི་ད་སྐད་ཆ་དེ་བཤད་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ནས་ཨ་ནི་ཡུཀ་རེན་ལ་ཐོབ་པ་ར་ཅིག་སྐད་ཆ་བཤད་ཀྱི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ལྟར་ན་ད་དེ་ཁོ་ཕའི་ཤུགས་ཀྱི་སྒང་ལ་ཐེ་ད་ང་ཚོ་ག་ལབ་རེད། ད་ཤུགས་ཀྱི་སྒང་ལ་ཤོག་བུ་ཅིག་སྒང་ལ་ཐེ་བ་ཙམ་ཞིག་མིན་འདུག་ཨ་ནི་ངའི་གནས་ཚུལ་གྱི་ཕའི་གས་ཐོབ་པའི་གས་ཡ་མ་རེད་བ། ད་ཁོ་ཡི་གེ་སྒང་ལ་ད་ག་ལ་ང་ཚོ་གི་ད་བྲིས་པ་ཙམ་ཞིག་རེད་བ། ད་ཡི་གེ་གི་བྲིས་པ་ཙམ་ཞིག་ཨ་ནི་ཡུཀ་རེན་ཐོབ་པ་ལམ་ཞིག་ཙམ་ཞིག་མིན་འདུག་ཨ་ནི་ངའི་གནས་ཚུལ་ཕའི་ད་ས་གནས་ས་ཐོག་ལ་དམག་མཚམས་བཞག་ཡ་དང་ཨ་ནི་ས་གནས་ས་ཐོག་ལ་འགྱུར་བ་ག་རེ་ཡོང་གི་འདུག་ཚུལ་ལ་དེ་གི་ཤུགས་རྐྱེན་ཅིག་གས་སྤྲད་ཐུབ་ཀྱི་མ་རེད་བསམ་འདུག་རེད་བ། ད་དེ་ངའི་གནས་ཚུལ་པུ་ཏིན་གྱི་ཁོ་རང་གི་ད་ཕའི་དམག་མཚམས་བཞག་མ་བཞག་དང་ཨ་ནི་པུ་ཏིན་གྱི་བསམ་བློ་བཏང་མ་བཏང་དང་ཨ་ནི་པུ་ཏིན་གྱི་དེ་འདྲའི་ཁོ་རང་གི་དམིགས་ཡུལ་དེ་འགྲུབ་མ་འགྲུབ་ལ་བརྟེན་བྱས་དམག་མཚམས་བཞག་ཡ་ཅིག་མ་གཏོགས་ཨ་ནི་ཁོ་ལ་དེ་འདྲའི་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲའི་པའི་སྐྱོན་བརྗོད་ཚུལ་ཨ་ནི་ཁོ་ར་ཤི་ཡའི་ཐོབ་དང་ཡུཀ་རེན་ཤོར་ལབ་མཁན་དེ་ཐག་གཅོད་བྱེད་ཐུབ་ཀྱི་མ་རེད་བསམ་འདུག་རེད་བ། ད་དེ་ནི་ང་ཚོ་ཡིན་ན་སློབ་ཚན་མང་པོ་ལེན་ཡ་རེད། ང་ཚོ་བོད་པ་ཡིན་ན་དཀའ་ངལ་འཕྲད་རྒྱུ་ཅིག་རེད། ཨ་ནི་ང་ཚོ་བོད་པ་ལ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་རོགས་སྐྱོར་བྱེད་ཡ་རེད་བ། ད་རྒྱལ་སྤྱི་གི་དེ་འདྲ་གི་ཚོགས་པ་མང་པོ་ཞིག་རོགས་སྐྱོར་བྱེད་དགོས་ཀྱི་ཡོད་རེད་བ། ད་ངའི་གནས་ཚུལ་གྱི་ཕའི་དཀའ་ངལ་ཤུགས་ཆེ་བོ་འཕྲད་དང་ཨ་ནི་དེ་འདྲའི་སྒང་ལ་བབས་ཡོད་སྐབས་སུ་ཨ་ནི་དེ་ཚོ་ཡིན་ན་ད་ག་ལ་ལག་རྡུམ་འདྲ་ཞིག་རེད། ད་ཞེ་པོ་ཞེ་པོ་ཞིག་ཁ་ནས་ཙམ་ཞིག་མ་གཏོགས་ཨ་ནི་ཞེ་པོ་བྱེད་ཐུབ་ཡ་མ་རེད་བ། འོ་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་དེ་འདྲ་ཞིག་བྱུང་ཡོད་རེད། དེ་ཡིན་ན་དེ་གི་ད་ཕའི་ཤུགས་ནང་ལ་ད་ཡུཀ་རེན་ཐོབ་སོང་ཟེར་ཡི་གེ་བྲིས་ཙམ་ཞིག་མ་གཏོགས་ངའི་གནས་ཚུལ་ལ་གས་ཐོབ་ཡ་ཞིག་ཡི་གེ་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་འགྱུར་བ་ཡིན་ན་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད། ད་དེ་ད་ལྟའི་ཆ་ལ་གལ་ཆེ་ཤོས་དང་ད་ལྟའི་ཆ་ལ་གསར་འགྱུར་ཆེ་ཁག་ནང་དེ་ཨ་ནི་མཁས་དབང་མང་པོ་ཞིག་བགྲོ་གླེང་བྱས་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན་ཁོ་གཉིས་ཀྱི་གྲོས་མོལ་ཞི་བ་དེ། ད་གྲོས་མོལ་ཞི་བ་ད་ལྟའི་ཆ་ལ་འགྲོ་དང་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་རེད། ད་གྲོས་མོལ་ཞི་བ་ནང་བསྟན་བྱ་རྒྱུ་ཆ་རྐྱེན་དེ་ཚོ་ལ་ད་ལྟའི་ཆ་ལ་དཔེ་བགྲོ་གླེང་བྱེད་ཀྱི་རེད་ད་རེད་བ། ད་ཆ་རྐྱེན་དེ་ཚོ་ག་རེ་ཟེར་ན་དང་པོ་དེ་ལ་ད་ངས་སྤྱིར་བཏང་ཟླ་ངོ་ལ་ཡིན་པ། དང་པོ་ཡུཀ་རེན་དེ་ནིའུ་ཊྲལ་བསྡད་དགོས་རེད། ནིའུ་ཊྲལ་ལབ་ན་དཀྱིལ་མ་དེ་ལ་བསྡད་དགོས་རེད། ནེ་ཊོ་ལ་འཛུལ་ཆོག་གི་མ་རེད་ལབ་མཁན་དེ་རེད་བ། ད་ནིའུ་ཊྲལ་བསྡད་དེ་དང་རྩ་ཁྲིམས་ནང་ལ་འགྱུར་བ་གཏང་དགོས་རེད། རྩ་ཁྲིམས་ནང་ལ། ཁྲིམས་བཟོ་ལ་ད་ཁྲིམས་བཟོས་བྱས་ཨ་ནི་གང་ལྟར་ད་འཛུལ་ཆོག་གི་མ་རེད་ལབ་མཁན་དེ་འདྲ་ཞིག་ཡོང་གི་རེད་བ། ད་ད་ལྟའི་ཆ་ལ་གལ་སྲིད་ཡུཀ་རེན་གྱིས་དེ་ཁས་ལེན་པ་ཡིན་ན་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་ག་རེ་བཏིང་གི་རེད་ཟེར་ན་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ག་ལ་ང་ཚོ་གི་ད་བདེ་སྲུང་ཡིན་ན་ར་ཨ་ནི་ཡུཀ་རེན་དེ་འདྲ་ད་དམག་དང་དེ་འདྲ་དཀའ་ངལ་མ་འཕྲད་ཤག་ཨ་ནི་དེ་འདྲ་གི་ད་ཡུཀ་རེན་སྐྱབས་ཀ་ཡོང་མཁན་གྱི་རྒྱལ་ཁབ་ཁ་ཤས་ཤིག་དགོས་རེད་ལབ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་སི་ཀྱུ་རི་ཊི་ག་རན་ཊི་བྱེད་མཁན་རེད་བ། ད་བདེ་འཇགས་ཀྱི་དེ་འདྲ་གི་ཁས་ལེན་བྱེད་ཐུབ་མཁན། ད་ད་ལྟའི་ཆ་ལ་རྒྱལ་ཁབ་སུ་སུ་བཏིང་གི་རེད་ཟེར་ན་ཨ་ནི་ཨ་རི་གཅིག་ཏུར་ཀི་གཅིག་ཨ་ནི་ད་ལྟ་གཅིག་དབྱིན་ཇི་ཡིན་བསམ་སོང་། ཁོང་ཚོ་གསུམ་གྱིས་ད་དེ་ཁས་ལེན་དགོས་རེད་ལབ། ད་ག་ད་དེའི་ནམ་ཞིག་ཚེ་ན་ཡུཀ་རེན་ལ་དཀའ་ངལ་འཕྲད་དང་དེ་ན་ཁོ་ཚོ་རྒྱབ་ལོགས་ལ་ཡོང་བ་ཡ་ད་ཨ་ནི་གང་ལྟར་དེ་འདྲའི་དམག་མ་རྒྱག་ཡག་དེ་ཆེད་དུ་ཁོང་ཚོ་ལས་ཀ་བྱེད་དགོས་རེད་ལབ་ད་ལྟའི་ཆ་ལ་ལབ་ཀྱི་རེད་བ། ད་ཡིན་ནའང་གང་ལྟར་དེ་འདྲའི་གི་ད་ ག་ལབ་རེད་ད་ཕི་ཁས་ལེན་ཅིག་བྱས་པ་ཡིན་ན་ཡང་མ་འོངས་པ་དེའི་རིང་པོ་ཅིག་ལ་ཡང་ཁོ་ག་རེ་ཡིན་ན་འགྱུར་བ་ཡོང་སྲིད་རེད་བསམ་གྱི་འདུག་རེད་བ། ད་ལྟའི་ཆ་ལ་ཨ་རི་དང་ཏར་ཀི་དེ་ཚོ་ཏོག་ཙམ་ཡག་ག་ཕྱོགས་ལ་ང་ཚོ་ཅིག་ད་ཁོ་དེ་མཐོང་སྟངས་ར་ཅིག་མཐོང་གི་ཡོད་རེད་བ། ད་ངའི་གནས་ཚུལ་མ་འོངས་པ་ཁོ་ཚོ་ཡང་འགྱུར་བ་ག་རེ་འགྲོ་སྲིད་ན་ཡང་ཁོ་ཚོ་ཡང་ཁྱད་མཚར་དེར་ཆགས་སྲིད་ཀྱི་རེད་བ། སྔོན་མ་ར་ཤི་ཡ་དང་དེ་འདྲའི་ཡུཀ་རེན་ལ་དེ་འདྲའི་ཁས་ལེན་རོགས། 1994་དེ་ཚོ་ལ་ཡུཀ་རེན་གྱི་དེ་འདྲའི་རྡུལ་ཕྲན་མཚོན་ཆ་དེ་མེད་པ་ཟེར། ཨ་ནི་ད་དེ་འདྲའི་ག་ལབ་རེད་ད་ཕའི་བདེ་འཇགས་དེ་ར་ཤི་ཡས་ཁས་ལེན་རྒྱུ་ཆགས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དཀའ་ངལ་དེ་འཕྲད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ག་ལབ་རེད་ད་དེ་ཨ་རི་དང་ཏར་ཀི་དེ་ཚོས་ཁས་ལེན་པ་ཡིན་ན་ཡང་ད་ཕུགས་རྒྱང་རིང་པོ་ལ་ད་ག་འདྲ་ཅིག་ཡོང་མིན་ང་ཚོ་ཅིག་ལྟ་ཡ་ཆགས་ཀྱི་རེད་བ། ད་དེ་ནས་ཡང་ང་ཚོ་བོད་པ་ལ་ཡིན་ན་དེ་ནས་ཡང་སློབ་ཚན་ལེན་ཞེ་པོ་ཅིག་ཡོད་རེད། ད་རྒྱལ་ཁབ་གཅིག་གི་རོགས་སྐྱོར་སྒུག་བསྡད་དང་རྒྱལ་ཁབ་གཅིག་གི་ད་ཅིག་བྱེད་དགོས་ལབ་མཁན་དེ་ཁོ་རང་རང་གི་དུས་ཚོད་ཐུང་ཐུང་ཅིག་ཁེ་བཟང་གི་ཆེད་དུ་མ་གཏོགས་ཨ་ནི་ཕུགས་རྒྱང་རིང་པོ་ལ་སོ་སོ་རང་གིས་མ་བྱས་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་སྲིད་ཡོད་དེ་ཅིག་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་གྲོས་མོལ་ད་ཅིག་ག་རེ་བྱས་རེད་ཟེར་ན་ཁ་སང་སྔོན་མ་ད་དེ་ད་གི་བརྙན་ཐུང་ནང་ལབ་ཡིན་པ། ཨ་ནི་ར་ཤི་ཡའི་ངོས་ནས་ཆ་རྐྱེན་གཉིས་པ་དེ་ཨ་ནི་ཁྲི་མི་ཡ་ལབ་མཁན་དེ་ཁས་ལེན་དགོས་རེད། དེ་ར་ཤི་ཡའི་ཆ་ཤས་ཡིན་པ། ཁྲི་མི་ཡ་ལབ་མཁན་དེ་2014་ལ་ཨ་ནི་ར་ཤི་ཡའི་ངོས་ནས་ཟ་རུ་བ་ད་དེ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་ད་དེ་ར་ཤི་ཡ་ཡིན་པ་ར་ཤི་ཡའི་ཆ་ཤས་ཡིན་པ་ཁས་ལེན་དགོས་རེད། ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་གཉིས་ཡོད་བ། ད་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ཞིག་དེའི་ནང་ལ་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཨ་ནི་ཁོང་ཚོ་རང་བཙན་རྒྱལ་ཁབ་ཁ་སང་སྔོན་མ་ཟེར་རུ་བ་དེ་དེ་ད་ཡུཀ་རེན་གྱིས་ཁས་ལེན་དགོས་ལབ་རུ་བ། ད་དེ་ཡུཀ་རེན་གྱིས་རྩ་བ་ཉིད་ནས་དེ་ཁས་ལེན་ཐུབ་ཀྱི་མ་རེད་ལབ་རེད་ད། དེ་ལ་ད་ལྟ་ཡུཀ་རེན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་གི་ཕའི་ས་མཚམས་ཀྱི་ཚད་གཞི་རྒྱག་སྟངས་ར་ཤི་ཡ་མཉམ་དུ་ས་མཚམས་ཚད་རྒྱག་སྟངས་དེ་ག་རེ་ལབ་ན། ཨ་ནི་སྔོན་མ་1991་སྐབས་སུ་ས་མཚམས་ཀྱི་ཡོད་བ་དེ་ཤེས་དེ་ལ་ཚད་རྒྱག་ཡ་མི་འདུག་ཨ་ནི་ད་ལྟའི་ཆ་ལ་འགྱུར་བ་སྐད་ཆ་གང་ཤེས་མེད་ལབ། དེ་འདྲའི་དྲི་བ་ག་རེ་མ་བཏང་ལབ་ང་ཚོ་ལ། ད་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་ང་ཚོ་ག་ལབ་རེད་ད། སྐུ་ཚབ་ཅིག་ལ་འདི་འདྲ་གི་ད་ཨེམ་བྷེ་སི་ལབ་དགོས་རེད་བ། ཨ་ནི་ད་ལྟ་BBC་ནང་ལ་དྲི་བ་བཏང་ཡ་རེད། ད་འདི་ད་ལྟ་ར་ཤི་ཡའི་པུ་ཏིན་གྱིས་བཏོན་བཞག་རྒྱུ་གི་ཆ་རྐྱེན་ད་ལྟ་ཁྲི་མི་ཡ་དེ་ར་ཤི་ཡའི་ཆ་ཤས་ཡིན་པ་དང་། ཨ་ནི་ད་ལྟ་འདི་ཡུཀ་རེན་ཤར་ལ་ཡོད་རྒྱུ་དེ་ཚོ་ཨ་ནི་རང་བཙན་རྒྱལ་ཁབ་ཡིན་པ་དེ་ཡུཀ་རེན་ཁས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ལ་ཨ་ནི་ཁོས་ད་ལྟ་བུ་མོ་དེ་གིས་ལན་རྒྱག་གི་རེད། དེ་འདྲའི་དྲི་བ་ཞིག་བཏང་དགོས་རེད་མ་ཡོང་ལབ་རེད། ང་ཚོ་ལ་དེ་ཁས་ལེན་ཐུབ་ཡ་དེ་མ་རེད་ལབ་རེད། ཨ་ནི་དེ་ཡུཀ་རེན་ཁོ་རང་ངོས་ནས་ད་ཁས་ལེན་གྱི་མ་རེད་ལབ་རེད། ད་ཁོང་ཚོ་ག་རེ་ལབ་རེད་ཟེར་ན་ང་ཚོ་གི་ས་མཚམས་དེ་1991་གི་ས་མཚམས་ད་ག་རང་མེད་དོ། གཞན་མ་དེ་ནི་སྐད་ཆ་བཤད་ས་ཁོ་རང་མེད་ལབ་རེད། ད་1991་ལབ་ཡི་སྐབས་སུ་ཨ་ནི་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་གྱི་རེད་བ། ད་དེའི་སྐབས་སུ་ཡུཀ་རེན་གྱི་ས་མཚམས་དེ་ག་རེ་ལབ་ན། ཁྲི་མི་ཡ་དེ་ཡུཀ་རེན་གྱི་ཆ་ཤས་རེད། ཨ་ནི་ཕར་ད་ལྟ་ཤར་ཡུཀ་རེན་ཡོད་རྒྱུ་ཚང་མ་ཡུཀ་རེན་གྱི་ཆ་ཤས་ཆགས་ཀྱི་རེད་བ། འོ་དེ་མ་གཏོགས་གཞན་མ་སྐད་ཆ་བཤད་ས་ཁོ་རང་མེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་གྲོས་མོལ་ཞི་བ་དེ་ཡང་ད་ག་ལ་གང་འཚམ་ཅིག་པའི་ལེགས་གྲུབ་ཡོང་དང་མི་ཡོང་ལབ་མཁན་དེ་ད་དོགས་པ་ཞེ་པོ་ཟ་དེ་རེད་བ། ད་དཀའ་ངལ་དེ་ག་རེ་རེད་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡས་བཏོན་རྒྱུ་ཆ་རྐྱེན་དེ་ཅིག་ཁས་མ་ལེན་ཡིན་འདྲ་བོ་དང་། ཨ་ནི་ད་དེ་འདྲའི་གང་ལྟར་རྙོག་དྲ་ལས་ཅིག་བཏིང་། ཨ་ནི་ར་ཤི་ཡའི་ཆ་རྐྱེན་དེ་ཚོ་རྦད་དེ་ཁྱད་མཚར་ཞེ་པོ་དེར་བཏིང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དམག་དེ་ལམ་སང་མཚམས་བཞག་ཡས་ཅང་ཅིག་ད་ལྟ་ཆ་ལ་ད་ཁག་པོ་ར་ཞིག་མཐོང་བསྡད་འདུག་རེད་བ། ད་ཡིན་ན་ད་རུང་རྗེས་ལ་འགྱུར་བ་ག་རེ་འགྲོ་ཡི་འདུག་ཨ་ནི་ཕའི་གནས་སྟངས་དེ་ག་རེ་བྱས་མིན་དེ་ང་ཚོ་ལྟ་གིན་ལྟ་གིན་ཨ་ནི་ངས་བརྙན་ཐུང་བཟོས། ཨ་ནི་ཚང་མས་གཟིགས་རོགས་བྱེད་རོགས། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་ཡོད། དེ་བྱས་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་མདང་དགོང་དུ་ཨ་ནི་དེ་འདྲའི་ཨ་རི་གི་ད་སྲིད་འཛིན་བའི་ཌེན་ལ་དེ་འདྲའི་ད་གསར་འགོད་པ་ཅིག་དྲི་བ་དྲིས། དྲི་བ་ག་རེ་དྲིས་རེད་ཟེར་ན། ཁྱེད་རང་གིས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་ཨ་ནི་དམག་དེའི་ནང་ལ་དེ་འདྲའི་གི་ད་ཉེས་ཅན་པ་ཅིག་ལ་ངོས་འཛིན་བྱས་ཡིན་པ་ལབ། ད་ང་ཚོ་ཨིན་ཇི་སྐད་བཤད་ན་war criminal ངོས་འཛིན་བྱས་ཡིན་པ་ལབ། ད་ངོས་འཛིན་བྱས་ཡིན་ལབ། ད་པུ་ཏིན་ལབ་མཁན་དེ་རེད་ལབ། ད་ག་རེ་དམག་གི་དེ་རེད། ཉེས་པ་འགེལ་རྒྱུ་དེ་འདྲ་རེད་བ། ག་རེ་ཟེར་ན་དམག་ལ་རྒྱག་ཡ་དེ་ལ་ཐེབས་ཐེབས་གས་རྒྱག་ག་ཡ་མ་རེད། ཁོས་ཁྲིམས་དང་མཐུན་ནས་རྒྱག་དགོས་ཡ་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མིའི་བྱེད་སྟངས་དང་ར་ཤི་ཡའི་དམག་གིས་ད་ལྟ་ཡུཀ་རེན་དམག་རྒྱག་སྟངས་དེ་རྦད་ཁྲིམས་དང་འགལ་གྱི་ལས་ཀ་རེད་ལབ། ད་དེ་གིས་ད་ར་ཤི་ཡའི་དམག་ལ་བཀའ་བཏང་མཁན་ཚང་མ་པུ་ཏིན་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་པུ་ཏིན་དེ་དེ་འདྲའི་ད་དམག་གི་དེ་འདྲའི་ཉེས་ཅན་པ་ཆགས་ཀྱི་ཡོད་རེད་ལབ། ད་ཉེས་ཅན་པ་ཆགས་ཀྱི་ཡིན་ན་ཡང་དེ་ལ་ཉེས་པ་བཏང་མཁན་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ཡོད་རེད་དེ། ཨ་ནི་དེ་གིས་ད་ཉེས་པ་བཏང་ཐུབ་ལབ་མཁན་དེ་ད་ང་ཚོ་ཏིག་ཙམ་ད་ཡང་ཁོ་ཕ་རི་པང་རྒྱ་རུ་ཆགས་ཀྱི་རེད་བ། ད་ཡིན་ན་རྗེས་ལ་ལྟ་ཡ་བྱེད་རེད་བ། ད་དེ་ལ་ངས་ད་རུང་ཐུང་ཐུང་ཅིག་ག་རེ་བཤད་སྙིང་བྲོ་སོང་ལབ་ན། ཨ་ནི་དམག་རྒྱག་པའི་སྐབས་སུ་ག་འདྲ་སེ་དམག་གི་ཁྲིམས་འགལ་གྱི་རེད། ཨ་ནི་དེ་ཁྲིམས་དེ་འགལ་ཡས་ལ་ཆ་རྐྱེན་ག་རེ་ག་རེ་ཡོད་ལབ་མཁན་ཅིག་ཐུང་ཐུང་བཤད་ན་བསམ་སོང་རེད་བ། ད་དེ་ལ་ཆ་རྐྱེན་འདྲ་བཞི་ཙམ་བཤད་ཡོད་རེད། དང་པོ་དེ་ལ་ག་རེ་ལབ་རེད་ཟེར། ཨིན་ཇི་སྐད་ནས་ཞུས་ན་targeting civilian། ད་ག་རེ་ཟེར་ན། དམག་རྒྱག་པའི་སྐབས་སུ་མི་མང་དཀྱུས་མ་མང་པོ་བསད་དང་མི་མང་དཀྱུས་མ་ལ་བམ་གཡུག་འདྲ་མ་འདྲ་བྱས་དེ་འདྲ་ལས་ཀ་དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་ག་རེ་ཟེར་དམག་དང་འགལ། ད་ག་ད་དམག་དང་འགལ་བའི་ནི་ག་ལ་ད་ཁྲིམས་དང་འགལ་བའི་ལས་ཀ་དེ་འདྲ་རེད་ལབ་ད་དམག་རྒྱག་སྐབས་སུ་རེད་བ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་འདི་རེད། ང་ཚོ་attracting ད་འདི་ལ་བྱུང་ད་ང་ཚོ་དམག་དང་འབྲེལ་བ་མེད་རྒྱུ་དེ་འདྲ་ད་ཁང་པ་ཡིན་ན་རེད། ཨ་ནི་མི་མང་དཀྱུས་མ་དེ་ས་གི་དེ་ཁང་པ་མང་པོ་ཡོད་རེད་བ། དེ་འདྲའི་དམག་སྒར་མེད་རྒྱུ་དེ་འདྲ། འོ་དེ་འདྲ་ལ་བམ་གཡུག་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་ད་དེ་ཁྲིམས་དང་འགལ་བའི་ལས་ཀ་རེད་ལབ་རེད་བ། ཨ་ནི་གསུམ་པ་དེ་ག་རེ་ལབ་ན་དེ་ན་འདི་རེད་ད། མི་མང་པོ་ཞིག་ད་མི་མང་དཀྱུས་མ་ཨ་ནི་མི་སེར་དེ་འདྲ་མང་པོ་ཞིག་ཚུར་ཉར་བྱས་ཨ་ནི་དེ་འདྲ་གི་ད་རྒྱལ་ཁབ་དེ་ལ་གནོན་ཤུགས་སྤྲད་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་དེ་ཆགས་ཀྱི་ལབ་རེད། ད་ཁྲིམས་དང་འགལ་བའི་ལས་ཀ། ཨ་ནི་བཞི་པ་དེ་ག་རེ་ཟེར་ན་ད། འཛམ་གླིང་ནང་ལ་ད་ང་ཚོ་གི་དེ་རེད་འབར་རྫས་ཡིན་ན་འདི་འདྲ་མ་འདྲ་མང་པོ་བཟོ་གི་ཡོད་རེད་བ། ཡིན་ན་ཚང་མ་བེད་སྤྱོད་བཏང་ཆོག་དེ་རེད་ཡ་མ་རེད། ཁྲིམས་ཀྱིས་དེ་ཚོ་བཀག་བཞག་རེད་བ། དཔེར་ན་ང་ཚོ་གི་ རྫས་འགྱུར་གཞན་སྣ་ཚོགས་ཀྱི་འདིར་བམ་འདིར་ཡ་རོ་ཀེ་མི་ཀལ་གྱི་བསད་རྒྱུ་རོ་དང་དེ་འདྲ་ཝེབ་ད་ལྟ་ག་རེ་ཟེར་ང་ཚོ་གི་བའི་ཡོ་ཝེ་པོན་ལབ་མཁན་གཞན་སྣ་ཚོགས་ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ད་ད་ལྟའི་ཆ་ལ་དེ་ཚོ་བེད་སྤྱོད་བཏང་ཡིན་ན་ཨ་ནི་དེ་ཁྲིམས་དང་འགལ་བ་རེད་ལབ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་གི་ཆ་རྐྱེན་དེ་ཚོ་ནང་ནས་མང་ཆེ་བ་ད་ལྟ་ར་ཤི་ཡས་བྱེད་ཀྱི་འདུག་ལབ་ད་ཡུཀ་རེན་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཝར་ཁི་རི་མི་ནལ་རེད་ལབ་ཀྱི་རེད་བ། ད་ཡིན་ན་ཁོ་ལ་ཉེས་པ་བཏང་མཁན་དེ་ཚོ་སུ་ཡིན་མིན་དེ་ང་ཚོ་ད་ལྟ་དེ་རེད། དེ་ཡིན་ན་ད་ཁག་པོ་ད་རེད་བསམ་འདུག་རེད་བ། དེ་གཅིག་རང་ད་དེ་ལ་གནད་འགག་ཅིག་ག་རེ་བྱེད་འདུག་ཟེར་ན་ད་དེ་རིང་ད་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་དེ་རིང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས་སྐད་ཆ་བཤད་ཆགས་ཀྱི་འདུག་རེད་བ། ད་ཁ་སང་ཉི་མ་དེ་འདྲ་གི་འགོ་ཁྲིད་དཔོན་རིགས་མཐོ་གཉིས་ཐུག་རེད་བ། ད་དེ་གི་རྒྱ་ནག་གི་དེ་འདྲའི་ཡང་ཇེ་ཇེ་དང་ཨ་རི་གི་ད་ལྟ་དེ་གི་ནེ་ཤ་ནལ་སི་ཀྱུ་རི་ཊི་ཨེཌ་ཝའི་སར་ད་དེ་ཇེག་ས་ལི་ཝན་ཐུག་ནས་སྐད་ཆ་བཤད་རེད་བ། གཅིག་པ་གཅིག་རྐྱང་ད་དེ་རིང་བའི་ཌེན་གྱིས་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས་ཆགས་ཀྱི་འདུག་རེད་བ། ད་དེ་ན་གནད་དོན་གལ་ཆེ་ཤོས་དེ་ཁ་པར་བཏང་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གལ་སྲིད་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དམག་གི་སྒང་ནས་ད་འདི་ནི་དཔལ་འབྱོར་སྒང་ནས་རོགས་པ་ག་རེ་ཞིག་བྱས་པ་ཡིན་ན་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ལབ་མཁན་གྱི་ཆེད་དུ་ཨ་ནི་དེ་རིང་ཁ་པར་བཏང་ཡ་རེད་ལབ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་གི་ཕ་གིར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་བྱས་ད་ད་ལྟ་དེ་རིང་ཉི་མ་23་22་ཅིག་འགྲོ་གི་ཡོད་རེད་བ། ཨ་ནི་ད་ལྟ་བར་དུ་ཨ་ནི་རྒྱ་ནག་གི་ད་ལྟ་པུ་ཏིན་ལ་ལྟ་སྟངས་རེད། ཨ་ནི་ར་ཤི་ཡའི་ལྟ་སྟངས་ལྟ་བ་ཡིན་ན་ཨ་ནི་ཞེ་པོ་ཞེ་པོ་རོགས་པ་བྱེད་རྒྱུ་ཅིག་གང་ཡང་མཐོང་གི་ཡོད་མ་རེད། ད་ལྟ་དཔྱད་པ་བྱེད་མཁན་ཁ་ཤས་ག་ལབ་རེད་ཟེར་ན་ད་ལྟ་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཏིས་པུ་ཏིན་ཕར་མཐའ་ལ་ཕུད་རྒྱུ་རེད་བ། ཨ་ནི་ཞེ་པོ་བྱེད་ཀྱི་མེད་པའི་རྣམ་འགྱུར་ཞིག་འདུག་ལབ་རེད་བ། ད་ཡིན་ན་རྗེས་ལ་ཡང་འགྱུར་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ཡང་ང་ཚོ་རྗེས་ལ་བལྟས་བསྡད་བྱས་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་གང་ལྟར་ངས་བརྙན་ཐུང་ནང་ལ་གནད་དོན་གསུམ་གྱི་སྒང་ལ་སྐད་ཆ་བཤད་ཀྱི་རེད་བ། དེ་བྱས་ཨ་ནི་ད་འདི་ལ་མཚམས་བཞག་བཞག་རོགས། ཡང་ཏོག་ཙམ་ཁོ་རིང་དྲགས་ཡིན་འདུག་བ། ཨ་ནི་གང་ལྟར་སང་ཉིན་གནངས་ཉིན་ཡང་དེ་འདྲ་གི་གནས་ཚུལ་འགྱུར་བ་གསར་པ་ག་རེ་ཡོང་གི་ཡོད་ལ་ང་རང་གིས་བལྟས་བསྡད་བྱས་བརྙན་ཐུང་བཟོ་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་ཚང་མ་འཇགས་པོ་བྱེད། ལགས་སོ།